རེད། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས་རྣམ་པ་གཉིས། ཨོ་བཀྲ་ཤིས་བདེ་ལེགས། ད་དེ་ནས་ང་ཚོ་འདི་ཡིན་ད། སློབ་ཕྲུག་ཅིག་དེ་སློབ་ཕྲུག་དེ་ཚོ་ད་མདོ་མཛངས་བླུན་ཀློག་གི་སྐབས་སུ་འདི་ནང་ལ་ཨ་ནི་ཚིག་ནི་དཔེ་ཡག་པོ་དེ་འདྲ་འདུག་བ། དཔེར་ན་ཚིག་མཉམ་ལབ་ཡ་དེ་དང་གོང་ལབ་ཡ་དེ་ཚོ་དོན་དག་གཅིག་ལ་ཡང་འགྲེལ་བཤད་མང་པོ་མང་པོ་ཡོང་རྒྱུ་དེ་འདྲ་ཡོད་རེད་བ། ད་གང་ལྟར་དེ་ཚིག་ལ་འགྲེལ་བཤད་རྒྱབ་སྐད་རྒྱབ་གི་འགྲོ་ཡ་ཡིན་ད། རྒན་རིན་ཆེན་གྱིས་ཀློག་ཡ་ཡིན་ད་དང་པོ། ལགས་སོ། དང་པོ་དཔེ་སྣ་ཚོགས་བསྟན་པའི་ལེའུ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་ཡུལ་མ་ག་དྷའི་དཀྱིལ་འཁོར་རྣམ་པར་རྒྱལ་བ་ན་བཞུགས་ཏེ། མངོན་པར་རྫོགས་པར་སངས་རྒྱས་ནས་རིང་པོ་མ་ལོན་པ་ཞིག་ན་འདི་སྙམ་དུ་དགོངས་པར་གྱུར་ཏོ། ཨོ་དེ་བར་དུ་ཐོས་པ་ལབ་ན་ག་ལབ་དགོས་རེད། ག་རེ་ལབ་ན། འདི་སྐད་བདག་གིས་ཐོས་པ་ལབ་ཡ་དོ་གང་ནས། ཐོས་པ་ལབ་ན་ང་ཚོ་གོ་བ་ལབ་ཀྱི་རེད་བ། ཨོ། གོ་དེ། དེ་མིན་པའི་ཚིག་ག་རེ་ཡོད་རེད་རྒན་ལོ་ཚེ་པ། ག་འདྲ་མིན་པའི། ཐོས་པ་གོ་བ་མ་ཡིན་པ། ཚིག་དོན་དག་གཅིག་པ་ཡིན་པ། ཨ་ལས་ཐོས་པ། གོ་བ། ཨ་ནི་དེ་དང་གཅིག་པ་གཅིག་རྐྱང་ཅན་ལ་ཡིན་པས། ཨོ་དོན་དག་དོན་དག་ཐོས་པ། གོ་བ། གསན་པ། ཨ་ནི། རྣ་བར་རྒྱག་པ་འདྲ་བོ་ར་ད་ང་ཚོ་རྣ་ཡི་དབང་པོའི་ནང་ལ་ རེད་རེད་ཨོ། ཨོ་རྣ་བར་ རེད་རེད་རེད་རྣ་བར་རེད། ཨོ། དཀྱིལ་འཁོར་རྣམ་པར་རྒྱལ་བ་ན་བཞུགས་ལབ་དུས་ག་ལབ་དགོས་རྒན་རིན་ཆེན། ཨ་ལས་བཞུགས་ལབ་དུས། ཨོ། བསྡད་པ། ཨོ་བསྡད་པ། བཞུགས་ཏེ། ཨ་ནི། བསྡད་པ། ཨ་ནི་དེ་མིན་པའི་གི་ཚིག་ཡོད་རེད་པས་དོན་དག་གཅིག་པ་ཡིན་པ། བསྡད་པ། བཞུགས་པ། གཞན་པ་ཡོད་ན་ཧམ་དྲན་གྱི་མི་འདུག་གནས་པ། གནས་པ། གནས་པ། འཁོད་པ། འཁོད་པ། དཔེར་ན་འཁོད་པ། རིན་པོ་ཆེ་འདྲ་བོ་ཡོད་ན་ཁྲི་སྒང་ལ། བཞུགས་པ། འཁོད་པ། ཨ་ནི་དཔེ་ཡག་པོ་དེ། ད་ཚིག་དཔེ་མང་པོ་སླེབས་ཀྱི་འདུག་ཚིག་གཅིག་སྒང་ལ་ཚིག་དཔེ་མང་པོ་སླེབས་ཀྱི་འདུག་ཨ་ནི་ང་ཚོ་འདི་རེད། རྐུབ་བཀྱག་ལ་བཞག་པ། རྐུབ་ས་ལ་བཞག་པ། ད་དེ་ཚོ་འདྲ་བོ་ར། དེ་ཚང་མ་གོ་གི་འདུག་རེད་རེད་རེད། མངོན་པར་རྫོགས་པར། མངོན་པར་རྫོགས་པར་སངས་རྒྱས་ནས། མངོན་པར་རྫོགས་པ་ལབ་ན་ག་ལབ་དགོས་རེད། རྒན་ལོ་ཚེ་པ། བཞུགས་ཏེ་མངོན་པར་རྫོགས་པར་སངས་རྒྱས་ནས། མངོན་པར་རྫོགས་པར་སངས་རྒྱས་ནས་ལབ་དུས་ད་དེ་ཕལ་ཆེར་འདི་འདྲ་མིན་འགྲོ། མངོན་ལབ་དུས་རེད་བ། མངོན་ལབ་དུས་ཨ་ནི། ག་རེ་ཟེར་དགོས་རེད་ད། མངོན་སུམ་དུ། མངོན་སུམ་དུ་ཡང་ན། ཨ་ནི་མངོན་རྟོགས་ཀྱི་རྟོགས་པ་ཚང་མ་རང་རྒྱུད་ལ་འཁྲུངས་ནས་རེད་བ། ཨ་ནི་ང་ཚོ་ད་དངོས་སུ་སངས་རྒྱས་པ་འདྲ་བོ་ཅིག་དཔེ་ཆ་བཞག་ན་མངོན་པར་རྫོགས་པར་སངས་རྒྱས་ནས་ལབ་དུས་མངོན་པ་ལབ་ན་ད་དངོས་སུ་འདྲ་བོ་ཅིག་ཕལ་ཆེར་མིན་འགྲོ་བསམ་གི་འདུག་ད་ངས་བལྟས་ན། ཨོ་རེད། མངོན་པར་རྫོགས་པར་སངས་རྒྱས་ནས་ལབ་དུས་ད། སྡུག་བསྔལ་སྤངས་ཚར་བ་དེ་ཚོའི་ནང་ལ། སྡུག་བསྔལ་ལ་སོགས་པ་སྤངས་ནས། རེད་རེད་རེད། རིང་པོར་མ་ལོན་པ་ལབ་དུས་རྒན་རིན་ཆེན། མངོན་པར་རྫོགས་པར་སངས་རྒྱས་ནས། རིང་པོ་མ་ལོན། ད་ན། དུས་ཚོད་རིང་པོ། ངས་ཧ་གོ་སྟངས་ལ་དེ་འདྲ་ཞིག་གོ། དེ་ལ་ མངོན་པར་རྫོགས་པར་སངས་རྒྱས་ནས། རིང་པོར་མ་ལོན་པ། རིང་པོར་མ་སོང་པ། རྒྱུན་རིང་པོ་མ་འགོར་བ། དེ་ཚོ་ཚང་མ་གཅིག་པ་རེད་བ། ཡུན་རིང་པོ་མ་ གཅིག་པ་རེད་ཡང་གཅིག་པ། སོན་པ། ཡུན་རིང་པོ་མ་འགོར་བ། འདི་སྙམ་དུ་དགོངས་པར། སྙམ་ལབ་ན་ག་ལབ་དགོས་རེད། བསམ། ཨ་ནི་ག་རེ་ཡོད་རེད་དེ། སྙམ། བསམ། སྙམ་པ། ཨ་ནི་སྙམ་པ། བསམ་པ། བསམ་པ། དགོངས་པ། ཨ་ནི་དགོངས་པ། དགོངས་པ། དགོངས་པ། ཨ་ནི་ཡང་དྲན་པ་ཡང་ཐག་ཉེ་བོ་སླེབས་ཡོད་ཀྱི་རེད། བཞེད་པ་ལབ་དགོས་རེད། དེ་འདྲ་ཅིག་དྲན་སོང་། དེ་འདྲ་ཅིག་བསམ་སོང་། བཞེད་པ། ཨོ་ད་དེ་ལྟ་བུ་ཚང་མ་ལ་གོ་འདུག་ཡ། ད་རྒན་རིན་ཆེན་ཡིན་ད། དེ་ནས་ནི་ཡང་ཚིག་མཚམས་གཅིག་བར་དུ་ཀློག་ན་འགྲིག་གི་རེད། ལགས་སོ། སེམས་ཅན་དེ་དག་ནི། ཡུན་རིང་པོ་ནས་ཕྱིན་ཅི་ལོག་གིས་ཡོངས་སུ་བསླད་དེ། བསླད། ཕྱིན་ཅི་ལོག་ལབ་ན་ག་ལབ་དགོས། ཕྱིན་ཅི་ལོག་ཕྱིན་ཅི་ལོག་ལབ་ན། བསམ་བློ་མ་རུང་བ་དེ་ཚོ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་འགྲན་སེམས། དེ་ཚོ་འདྲ་དེ། བསམ་བློ་ཕྱིན་ཅི་ལོག་བསམ་བློ་མ་རུང་པ། ཨོ། ཕྱིན་ཅི་ལོག་གོ་ལོག་པ་འདྲ་བོ་ར། ཕྱིན་ཅི་ལོག་ལབ་དུས་གོ་ལོག་པ། གོ་ལོག་པ་ད་གོ་ལོག་དེ་ཚོ་ལབ་དགོས། ཁྱེད་རང་གིས་སྐད་ཆ་ཡག་པོ་ཅིག་བཤད་ཡོད་ན་ཚོ་གོ་ལོག་ནས་བཤད་ཡག་ཅིག་ཡོད་རོ། འོ་དེ་ལ་ཕྱིན་ཅི་ལོག་པ་ལབ་དགོས། ཕྱིན་ཅི་ལོག་གོ་ལོག་པ་ཨ་ནི་གོ་ལྡོག་པ་དེ་ལ་ཚང་མ་གོ་གི་འདུག་ཡོངས་སུ་ལབ་ན་ཧ་གོ་གི་ར། ཡོངས་སུ་ལབ་ན་ག་རེ། ཆ་ཚང་། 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 བསླེགས་ལབ་ན་ག་ལ་ཡོངས་སུ་བསླེགས་ཏེ། བསླེགས་ཏེ། བསླེགས་ཏེ་དེ་གི་ཟིན་པ། དེ་གི་བརྫིས་པ། ཨོ། ཨ་ནི། དེ་གི་སྐྱོན་བྱས་པ། དེ་གི་བསད་པ། བསད་པ། ད་བསླེགས་ལབ་ན་ང་ཚོ་སྐྱོན་ལབ་ན་གོ་གི་འདུག་བ། ད་ང་ཚོ་མི་དེ་བསླེགས་ཡོད་ལབ་དུས། ཨ་ནི་བྱ་བ་བཟང་པོ་ཅིག་དང་བྱ་བ་ངན་པོ་ཅིག་འདི་འདྲའི་འདྲེས་པ་ཡིན་ན་སྐྱོན་ཆགས་རོ། སྐྱོན་ཞུགས་པ། ཨོ་སྐྱོན་ཞུགས་པ། འདི་ཚང་མ་གོ་གི་འདུག་ཨོ་ཡ། ཨ་ནི་དགེ་རྒན་གྱིས་ཀློག་པ་ད་དེ་ནི། ལགས་སོ། བསྟན་ཅིང་བཅོས་སུ་ཡང་ཤིན་ཏུ་དཀའ་བས་ཇི་སྲིད་དུ་འཇིག་རྟེན་ན་བཞུགས་ཀྱང་ཕན་པའི་དོན་མེད་ཀྱིས། དེ་ལས་ལ་འོང་ད་དེ་ན། དེས་ན་ལྷག་མ་མ་ལུས་པའི་མྱ་ངན་ལས་འདའ་བས་ཡོངས་སུ་མྱ་ངན་ལས་འདའོ་སྙམ་དུ། དགོངས་མ་ཐག་ཏུ་དེའི་ཚེ་ན་ཚངས་རིས་ཀྱི་ལྷ་རྣམས་ཀྱིས་བཅོམ་ལྡན་འདས་ཀྱི་དགོངས་པ་ཤེས་ཤིང་རྟོགས་ནས་ནམ་མཁའ་ལས་བབས་ཏེ་བཅོམ་ལྡན་འདས་གང་ན་བ་དེར་ལྷགས་ནས་ཕྱིན་པ་དང་ཞབས་ལ་མགོ་བོས་ཕྱག་འཚལ་ཏེ། ཐལ་མོ་སྦྱར་ནས་བཅོམ་ལྡན་འདས་ལ་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་ཞིང་བསྐུལ་བ་དང་། ཨོ་ད་གང་ལ་ཡ་ཤོག་ད། ལགས་སོ། ཨོ་ཁྱེད་ལྷག་མ་མ་ལུས་པ་མྱ་ངན་འདས་ལབ་ན་ག་ལ་གོ། མྱ་ངན་ལས་འདས་ལབ་ན་མྱ་ངན་ལས་འདའ། རྒན་རིན་ཆེན། ལྷག་མ། མྱ་ངན་ལས་འདའ་ལབ་ན་སྤྱིར་བཏང་མྱ་ངན་ལབ་ན་ང་ཚོ་གི་གྲོངས་པ་ལབ་ཡོད་ར། ཤི་བ། གྲོངས་པ། ཤི་བ། འཆི་བ། མྱ་ངན་ལས་འདའ་ལབ་ན་འདི་ལབ་དགོས་རེད། ང་ཚོ་སྡུག་བསྔལ་ལས་གྲོལ་བ་འདྲ་བོ་རེད། རྒན་ལགས་ཟེར་བ། མྱ་ངན་ལབ་དུས་སྤྱིར་བཏང་གི་སྐབས་དོན་སྐབས་དོན་གོ་བ་མི་འདྲ་བ་མང་པོ་ཡོད་ས་རེད་བ། དཔེར་ན། ཤི་བའི་སྐབས་སུ་ཤི་བའི་སྡུག་བསྔལ་ལས་ཡང་ཁོ། ད་ཁོ་སྡུག་བསྔལ་ལས་གནས་སྐབས་སྡུག་བསྔལ་འདྲ་ཅིག་ཁོ་ཤི་འགྲོ་ད་དེ་ལས་བྲལ་སོང་བ་རེད་བ། དེ་མི་ཤི་བའི་སྐབས་སུ་ད་ང་རང་ཚོ་ཡོད་ན་ཤི་སོང་ལབ་རེད། ད་རིན་པོ་ཆེ་དེ་རེད་ན་མྱ་ངན་ལས་འདས་སོང་ད་ལབ་གི་འདུག་བ། འོ་དེ་བྱས་ཨ་ནི་ཡང་སྡུག་བསྔལ་སྤོང་ཡོང་དུས། ཡང་འཁོར་བ་ལས་མྱ་ངན་ལས་འདས་ལབ་ཡོང་དུས། ཨ་ནི་སྡུག་བསྔལ་ལས་སྡུག་བསྔལ་ལ་མྱ་ངན་བཞག་དེ་ལས་འདས་པ་དེ་ལས་ཐར་བ། དེ་འདྲ་བྱེད། ཨ་ནི་ད་ལྟ་འདི། ཕུང་པོ་ལྷག་མ་མ་ལུས་པའི་མྱ་ངན་ལས་འདས་པ། མྱ་ངན་ལས་འདའ་བའི་ཡོངས་སུ་མྱ་ངན་ལས་འདའོ་སྙམ་དུ་དགོངས་ནས་ལབ་དུས། ད་བདག་ཅག་གི་སྟོན་པ་འདི་དེ་སྐབས་སུ་ད་ང་ཚོ་ནང་བཞིན་གྱི་བདག་ཅག་སྟོན་པ་ཟེར་ན་ར་ད་ཁོ་གཟུགས་ཅན་གྱི་གང་ཟག་ཅིག་རེད་བ། ཕུང་པོ་ཡོད་མཁན་གྱི་གཟུགས་ཡོད་མཁན་གང་ཟག་ཅིག་ད་འཇིག་རྟེན་འདི་ལ་བསྡད་བསྡད་པས་ན་ད་ཞེ་པོ་ཞེ་པོ་གི་ཕན་ཐོགས་ཀྱི་དེ་འདྲའི་དེ་འདྲའི་རེད་ཤག་དེ་ལས་ཨ་ནི་སོ་སོ་ད་ཕུང་པོ་གཟུགས་ཀྱི་ཕུང་པོ་འདི་ཚོ་ཕར་མྱ་ངན་ལས་འདས་ནས་དེ་ཚོ་མེད་པ་བྱས་ནས་ཕར་ད་ཤི་འགྲོ་ཡས་ཤོར་བ། འོ་དེ་འདྲ་དགོས་ཀྱི་འདུག་བསམ་ནས་ཨ་ནི་དེ་ཅིག་དགོངས་པ་དེ་འདྲའི་ཅིག་བཞེས་ཏེ་ཡོད་པའི་སྐབས་སུ་ལ་ལབ་ཡོད་ས་རེད་ད། ཕུང་པོ་དེ་ཚོ་ད་ཕུང་པོ་དེ་སྐྱེ་བཞིན་དུ་ངོ་ནས་ངོ་གཟུགས་ཅན་གྱི་གང་ཟག་ཅིག་གི་ངོ་བོ་ལ་མར་གནས་ནས་གཞན་དོན་བྱེད་རྒྱུ་བྱས་ཤོར་བ། ད་དེ་ཏོག་ཙམ་ཁག་པོ་འདྲ་བོ་ཡོང་ས། དེ་ལས་ང་རང་ཅིག་ག་རེ་ཟེར་ར་ད་མྱ་ངན་ལས་འདས་འགྲོ་དགོས་དགོས་བསམ་ནས་བསམ་བློ་གཏོང་བཞིན་པའི་སྐབས་སུ་ཟེར་བ་ཟེར་ད། ནམ་མཁའ་ལས་བབས་ཏེ་བཅོམ་ལྡན་འདས་ཀྱིས་གང་ན་བ་དེ་ལྷགས་ནས་ལབ་དུས་ག་ལབ་དགོས་རེད། རྒན་རིན་ཆེན་ལགས་ད་ལྷག་ག་ས་ལྷག་དེ་ལས་ལྷག་ནས། དེ་ལས་ལྷག་པ། ལྷག་པ་མ་རེད་བ། ལྷག་དེ་ལས་ལྷག་པ་ལ་ད་ལྷག་ག་ལྷག་རེད་བ། ལྷག་དེ་ལྷག་ག་ས་ལྷག་གང་ན་དེ་ལྷག་ནས་ཕྱིན་པ་དང་། ལྷག་ནས་ལབ་ན་ང་ཚོ་ལྷག་མ། རྒན་རིན་ཆེན་དེ་རིང་ཞོགས་པ་གཙུག་ལག་ཁང་དུ་ལྷག་ནས་ནང་ལ་ལོག་ཨ་ལས་གཙུག་ལག་ཁང་ལ་འགྲོ་ནས། ཨོ་འགྲོ་བ་དང་ཕྱིན་པ་དང་སླེབས་པ་དེ་ཚོར་གོ་གི་འདུག་སྟེ་ལྷག་ལབ་ཡ་གི་དོ། སླེབས་པ། ལྷག་པ། ཨ་ནི་ཕྱིན་པ། འགྲོ་བ་དེ་ཚོ་ལ་གོ་གི་འདུག་ལྷག་ལབ་ཡ་དེ། ཁྱེད་རང་ངའི་འགྲམ་ལ་ཚུར་ལྷག་ལབ་དུས་ཁྱེད་རང་ངའི་འགྲམ་ལ་སླེབས་པ། སླེབས་པ། ཨོ་ཁྱེད་རང་བློ་ཚེ་དཔག་འགྲམ་ལ་ཕར་ལྷག་བློ་བཟང་ཚེ་དཔག་འགྲམ་ལ་འགྲོ་བ་སླེབས་པ། འགྲོ་ནས་སླེབས་པ། སླེབས་པ། ཨོ་དེ་འགྲིག་ཨོ་ཡ་ཨ་ནི་དེ་འགྲིག་འདུག་ལགས་སོ། ཨ་ནི། དེ་རྗེས་ལ། དེ་ལ་བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ཏོ། ཀྱེ་ལྷ་དག་སེམས་ཅན་དེ་དག་ནི། ཉེས་པའི་དྲི་མས་ཡོངས་སུ་ལྷགས་ཏེ་འཇིག་རྟེན་གྱི་བདེ་བ་ལ་ཆགས་ནས་ཤེས་རབ་དང་ལྡན་པའི་སེམས་མེད་པས། ཇི་སྲིད་དུ་འཇིག་རྟེན་ན་བཞུགས་ཀྱང་བྱ་བ་དོན་མེད་པར་འགྱུར་ཏེ། མྱ་ངན་ལས་འདས་ན་བདེའོ་སྙམ་དུ་དགོངས་སོ། མི་མཐུན། རྒན་རང་ཁྱེད་རང་དེ་ནས་ཚིག་དོགས་པ་འདུག་ན་ཁ་ཐུག་གི་བྱས་དེ་མ་གཏོགས་ཁ་ཐུག་ཀློག་བྱ་ཞིག་ལགས་སོ། ནི། འདི་བཞིན་ལ། དེ་ནས་ཚངས་རིས་ཀྱི་ལྷ་རྣམས་ཀྱིས་ཡང་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་ཆོས་ཀྱི་རྒྱ་མཚོ་ཡོངས་སུ་གང་བ། ང་ཚོ་གང་བ་ལབ་དེ་ཆུ་གང་བླུགས་དང་དེ་རུ་གང་ལབ། རེད། གང་བ། ཨོ་མེར་བ་ལབ་འདུག་ང་ཚོ་ཚིག་མང་པོ་ཡོད་ར། གང་བ་མེར་བ། ཨོ། ཆོས་ཀྱི་རྒྱལ་མཚན་བཙུགས་པ། བརྟན་ཅིང་དུལ་བའི་དུས་ལ་ཡང་བབ། དུས་ལ་ཡང་བབ། ར། སེམས་ཅན་དེ་དག་ལས་གྲོལ་བར་འགྱུར་བ་ཡང་ཤིན་ཏུ་མང་ན། ཅིའི་སླད་དུ་བཅོམ་ལྡན་འདས་མྱ་ངན་ལས་འདའ་བར་དགོངས་ཏེ་ཤིན་ཏུ་གདུང་བར་གྱུར་པ་དེ་དག་གི་མགོན་དང་སྐྱབས་མི་མཛད། འདི་གདུང་བར་ལབ་ན་ག་ལབ་ཡིན་ན་གདུང་། གདུང་ལབ་ན་ག་ལབ་ལབ་ཙམ་པ། མྱ་ངན་ལས་འདའ་བར་དགོངས་ཏེ་ཤིན་ཏུ་གདུང་བར་གྱུར་པ་དེ་དག་གིས་གདུང་བ། ད་ང་ཚོ་གི་འདི་གདུང་བ་དག་ཆ་གའུ་ད་ན་རུ་གདུང་བ་གདུང་ར། ག་རེ་དེ་གདུང་བ་གི་གདུང་། གདུང་བ་གི། ཨོ། གདུང་བ་གདུང་རེད་གའུ་ད། གའུ་ད་ད་འདི་ལ་མའུ་ད་ནི་གདུང་བ་སུ་གདུང་ར་དེ་ག་རེ་གོ་ག་རེ་ལ་གོ་ལིང་གི་ན་གདུང་། གདིང་བ། གདུང་བ། གདུང་བ་ལབ་ན་འདི་ལབ་དགོས་ཟེར། དཔེར་ན་ཁ་གདོང་ལབ་ཡ་གི་འདུག་ང་ཚོ། ཁ་གདང་བ། ཨ་གདང་བ། ཨོ་གདུང་བ་དེ་སྐུར་སེ་ཆགས་དགོས་ཟེར། ཨ་ལེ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 ། དེ་དག་ནི་མགོན་དང་སྐྱབས་མི་མཛད། ལགས་སོ། བཅོམ་ལྡན་འདས་ནི་སྔོན་བསྐལ་པ་གྲངས་མ་མཆིས་པ་འདས་པའི་ཕ་རོལ་ན་སེམས་ཅན་གྱི་དོན་དུ་ཐོས་པ་འཚོལ་ཞིང་འཚོལ་བ་ན། ཆུང་དུས་ན་ཚིགས་སུ་བཅད་པ་གཅིག་ཙམ་གྱི་སླད་དུ་ཡང་བདག་གི་ལུས་དང་། ཆུང་མ་དང་། བུ་དང་། བུ་མོ་དང་། ནོར་དང་། ཕངས་པར་བྱ་བའི་དངོས་པོ་ཐམས་ཅད་བཏང་སྟེ། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་པ་ན། དེ་ཅིའི་སླད་དུ་མགོན་མ་མཆིས་པ་དེ་དག་ཡོངས་སུ་བཏང་བར་དགོངས། ན། ཆུང་མ་ལབ་ཡ་དེ་འདི་ལ་གོ་དགོས་ན་སྐྱེ་དམན་ལ། སྐྱེ་དམན་ཟེར་ན་མནའ་མ་ལ། རེད་རེད། མནའ་མ། མནའ་མ་ལ། ཆུང་མ། ཨ་ལེ་ལེ། སྐྱེ་དམན། ཨ་ལེ་ལེ། འདུག་རོགས། མཛའ་མོ། གར་མ། ད་མང་པོ་ཡོད་རེད་ཡ། བཟའ་ཟླ། བཟའ་ཟླ་ལབ་ཡ་དེ་སྐྱེ་དམན་ལ་གོ་དགོས་ན། བཟའ་ཟླ་ལབ་དུས་ཁྱོ་ག་གི་ངའི་བཟའ་ཟླ་རེད་ལབ་ན་སྐྱེ་དམན་ལ་གོ་དགོས་རེད་བ། ཨ་ལེ་ལེ་ལེ། ལགས། སྐྱེ་དམན་གྱིས་ཡང་ངའི་བཟའ་ཟླ་ལབ་ན་ཁྱོ་ག་ལ་གོ་དགོས་རེད། ཨ་ལགས། ཟླ་བོ་ལགས་མ་རེད་ཟླ་བོ། ཟླ་བོ། ཟླ་ལབ་དུས་རོགས་པ་རེད་བ། ལགས་སོ། ཟླ་བོ། ཨ་ནི་སྔོན་འདས་པའི་དུས་ཡུན་རིང་པོ་ན་འཛམ་བུ་གླིང་དེར་རྒྱལ་པོ་ཆེན་པོ་ཁ་དོག་དམ་པ་ཞེས་བགྱི་བ། ཞེས་བགྱི་བ་ལབ་ན། ཤེས་པ་དེ་རེད། སྨྲས་པ་དེ་རེད། ཞེས་ཕེབས་པ་ཡིན་ས་མ་རེད། ཨོ་དཔེ་ཡག་ཁ་དོག་ཕེབས་པ། ཨོ། འཛམ་གླིང་ལ་ཁ་དོག་དམ་པ་ཞེས་པའི་གི་ཨ་ནི་འདི་འདྲའི་རྒྱལ་པོ་ཅིག་ཕེབས་རེད་ཟེར་འདྲ་ཞིག་མ་རེད། ཨ་ལེ། ཁ་དོག་དམ་པ་ཞེས་བགྱི་བ་ཟེར་ན་ད་ཞེས་ཟེར་བ་ལ་ཡི་ད་ཞེས་བཤད་པ་དེ་ཚོ་ཚང་མ་གོ་གི་འདུག་ཨོ། དེ་འདྲའི་ལབ་མཁན་གྱི་རྒྱལ་པོ་ཅིག་ཕེབས་པ་རེད། འཇིག་རྟེན་འདི་ལ་དབང་བསྒྱུར་བ་ཞིག་ལགས་སོ། ཨ་ནི། འཇིག་རྟེན་འདི་ལ་དབང་བསྒྱུར་བ་ཞིག་བྱུང་སྟེ་རྒྱལ་པོ་དེ་ལ་རྒྱལ་ཕྲན་ནི་84000། ལྗོངས་མངའ་བ། ཡོད་པ། ལྡན་པ་རེད་བ། ཕྱིན་པ། ཕྱིན་པ། ལྗོངས་ཆེན་པོ་60000འི་ནང་ན་གྲོང་ཁྱེར་ཡང་ཁྲི་ཕྲག་85སྟེ། རྒྱལ་པོ་དེ་ལ་བཙུན་མོ་ནི་20000། བློན་པོ་ཆེན་པོ་ནི་12000ལྔའོ། རྒྱལ་པོ་མདོག་དམ་པ་དེའི་གཟི་བརྗིད་དང་། མཐུ་དཔེ་མ་མཆིས་པར་ཆེ་སྟེ། འབྱོར་པ་དང་། བདེ་བ་དང་། ལོ་ལེགས་པ་དང་། མི་ལ་སོགས་པ་སྐྱེ་བོ་མང་ཞིང་རབ་ཏུ་མང་བ་དང་ལྡན་པ་དེ་འདི་སྙམ་དུ་བསམས་ཏེ། བདག་གིས་ནི་རིན་པོ་ཆེ་དང་ལོངས་སྤྱོད་ཀྱིས་འགྲོ་བ་ཐམས་ཅད་ལ་ཕན་བཏགས་ཀྱི། དམ་པའི་ཆོས་ཀྱིས་ཕན་འདོགས་པར་མ་གྱུར་ཏེ། དེ་དག་ནི་བདག་གི་སྐྱོན་དུ་འགྱུར་གྱི། དམ་པའི་ཆོས་གང་ན་མཆིས་པ་བཙལ་ཏེ། ཐམས་ཅད་གྲོལ་བར་བྱའོ་སྙམ་དུ་བསམས་ནས་དེ་སྐད་ཅེས་བཀར་བཏགས་སོ། དེ་མའོ་ཆ་གི་གུ་མཆིས་ས་མཆིས་པ་ལབ་ན་ག་འདྲ་ཅིག་ལ་གོ་བ་ལེན་དགོས། མཆིས་པ་ལབ་ན་ད་ནི་ཡོད་པ། ལྡན་པ། མངའ་བ་ལ་ཚང་མ་གཅིག་པ་རེད། ལྡན་པ། བཙལ་ཏེ་ལབ་ན། འཚོལ་བ། བཙལ་བ། ཅ་ལག་ཅིག་ཁྱེད་རང་རྙེད་ཀྱི་མེད་ན་བཙལ་བ་དེ་ལ། ཨ་ལས་འཚོལ་བ་འཚོལ་བ། ཨ་ལས། འཚོལ་བ་གི་འདུས་པ་རེད། ཨ་ལས་ལས་ལས། བཀར་བཏགས་སོ། འཛམ་བུ་གླིང་། འཛམ་བུ་གླིང་དེ་ན་སུ་ལ་དམ་པའི་ཆོས་ཡོད་པ་དེ་བདག་ལ་སྟོན་པར་གྱུར་ན། དེ་ཡིད་དང་མི་འགལ་བར་ཅི་དང་ཅི་འདོད་པ་སྦྱིན་ནོ། ར། ཞེས་བསྒྲགས་ཀྱང་སྟོན་ནུས་པ་མ་བྱུང་ངོ་། དེའི་ཚེ་ན་རྒྱལ་པོ་དེ་མྱ་ངན་གྱིས་ཡིད་གདུངས་ཏེ་མི་དགའ་བར་གྱུར་པ་ངལ་གསོས་པོས་རེད་ལོ་དང་། ངལ་གསོ་པོས་ཐོས་ནས་སད་པའི། ཨ་ལས་ངལ་གསོ་པོས་ཐོས་ནས་སད་པའི་སླད་དུ་བདག་གི་ལུས་གནོད་སྦྱིན་ཞིག་ཏུ་སྤྲུལ་ནས་དེའི་མདོག་ཤིན་ཏུ་སྔོ་བ། ནག་པ། ནག་པ་ལབ་ན། ནག་པོ་གི་རེད་མ་ར། རེད། རེད། ནག་པོ། རེད། ནག་པ། ནི། མིག་ཁྲག་ལྟར་དམར་བ། མཆེ་བ་གྱེན་དུ་ཕྱུང་བ། སྐྲ་གྱེན་དུ་བསྒྲེངས་པ། ཁ་ནས་མེ་འབར་བ། ཕོ་བྲང་གི་སྒོར་ཕྱིན་ནས་སུ་ཞིག་ཆོས་ཐོས་པར་འདོད་པ་ང་ལས་ཉོན་ཅིག་ཅེས་སྨྲས་སོ། སྐྲ་གྱེན་དུ་བསྒྲེངས་པ་ལབ་ན། སྐྲ་ལབ་ན་འོ་སྐྲ་འདི་ལ་ཡོད་ར། སྐྲ་གྱེན་དུ་སློང་བ། གྱེན་ཟེར་ན་ལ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 ་གྱེན་ལབ་ཀྱི་རེད། ནས་བསླང་བ། གྱེན་ལ་འཛེགས་ལབ་དགོས་ད། རེད་རེད། གྱེན་ལ་རེད་ལ་ལ། ཤ་ཚ་ཁོ་སྐྲ་སོ་གྱེན་དུ་བསླངས་འདུག་ག་ལབ་དོ། འོ་དེ་འདྲ་རོ། ཨ་ནི་དེ་ག་ལ་གོ་དེ་གང་ལ་ཅིག་འདུག་དེ། མྱ་ངན་གྱིས་ཡིད་གདུངས་ཏེ་ལབ་ན་ག་ལ་གོ་རེད། སེམས་སྐྱོ་ནས། སེམས་སྐྱོ། སེམས་ཕམ་ནས། སེམས་ལ་དཀའ་ངལ་བྱུང་ནས་རེད་པས། ཡིད་གདུངས་ཏེ་ཟེར་ན་ད་ཡིད་ཀྱིས་མནར་བ་འདྲ་བོ་རེད་འདུག་ཡིད་ཀྱིས་མནར་བ། སྡུག་བསྔལ་གྱིས་གདུང་བ། ཨ་ནི་འདི་ཚོ་སེམས་སྐྱོ་བ། ཧ་ཅང་སྐྱོ་བོ་ཡོད་པ། ད་ལྟ་རྒན་བློ་ཆད་པ་ནང་། ལགས་སོ། ཨ་ནི་དེ་རྗེས་ལ། རྒྱལ་པོས་དེ་སྐད་ཅེས་སྨྲས་པ་ཐོས་ནས་ཤིན་ཏུ་དགའ་མགུ་སྟེ། ར། ཤིན་ཏུ་དགའ་མགུ་སྟེ། དགའ་བ་དང་མགུ་བ་གཅིག་པ་འདྲ་བར། མགུ་བ་ལ་ཟེར་ན་ད་ཁྱེད་རང་གིས་ངའི་སྤོ་ལོ་རྩེ་གི་ཡོད་ན། ངས་ཡག་པོ་ཞེ་པོ་རྩེ་གི་ཡོད་ན། ད་ཁྱེད་རང་དཔེར་ན་ཁྱེད་རང་སྤོ་ལོ་རྩེ་མཁན་ཅིག་གདམ་གི་རེད། ད་ངས་ཡག་པོ་ཞེ་པོ་རྩེ་གི་ཡོད། ཁྱེད་རང་ང་དགའ་ནས་གདམ་གི་རེད་བ། ཨ་ལ་ཁོ་དཔེ་ཡག་པོ་རྩེ་གི། མགུ་བ་དང་ཁོ་དཔེ་ཡག་པོ་དགའ་བ་གཅིག་པ་རེད། དགའ་མགུ་སྟེ་གནོད་སྦྱིན་དེ་བསུས་ནས་མགོ་བོས་ཕྱག་བྱས་ཏེ། ཕྱག་བྱས་ཏེ་སྟན་མཐོན་པོ་ལ་བཞག་ནས་བློན་པོ་དང་འཁོར་མང་པོ་དག་བསྡུས་ཏེ་ཆོས་ཉན་དུ་གཞུག་པའི་སླད་དུ་འཁོར་བར་བསྐོར་ཏོ། དེའི་ཚེ་ན་གནོད་སྦྱིན་གྱིས་རྒྱལ་པོ་ལ་དེ་སྐད་ཅེས་སྨྲས་སོ། རྒྱལ་པོ། ཆོས་ཐོས་པར་བྱ་བ་ནི་ཤིན་ཏུ་དཀའ་བས་ཆོས་ཉན་པར་འདོད་ན། དེ་ཙམ་གྱིས་ཆོག་པ་མ་ཡིན་ནོ་ཞེས་སྨྲས་པ་དང་། རྒྱལ་པོས་དེ་ལ་ཐལ་མོ་སྦྱར་ཏེ། ཁྱོད་ཅི་དང་ཅི་འདོད་པ་དེ་མི་འགལ་བར་ཐམས་ཅད་སྦྱིན་ནོ། ཞེས་སྨྲས་སོ། དེ་ནས་གནོད་སྦྱིན་དེས་རྒྱལ་པོ་ལ་སྨྲས་པ། རྒྱལ་པོ། ཁྱོད་ཀྱི་བཙུན་མོ་དང་སྲས་ གང་ཕངས་པ་ཁོ་བོ་ཟར་བཅུག་ན། དམ་པའི་ཆོས་སྦྱིན་ནོ། ཞེས་སྨྲས་པ་དང་། དེའི་ཚེ་ན་རྒྱལ་པོ་ཆེན་པོ་དེས་བཙུན་མོའི་ནང་ན་གང་ཕངས་པ་དང་། སྲས་ཀྱི་མཆོག་གནོད་སྦྱིན་ལ་ཕུལ་ཏེ། གནོད་སྦྱིན་གྱིས་འཁོར་མང་པོའི་ནང་དུ་ཀུན་གྱིས་མཐོང་བཞིན་དུ་ཟོས་སོ། དེའི་ཚེ་ན་རྒྱལ་པོ་དེས་བློན་པོ་རྣམས་དེ་ལྟར་གྱུར་པར་མཐོང་ནས། ཆོ་ངེས་བཏབ་སྟེ་ས་ལ་འགྲེ་བཞིན་དུ། རྒྱལ་པོ་ཆེན་པོ་མི་རིགས་པའི་ལས་དེ་ལྟ་བུའི་བདག་མཐོང་ཞིང་ཅེས་གསོལ་བ་བཏབ་ཀྱང་རྒྱལ་པོ་དེས་དམ་པའི་ཆོས་འཚོལ་བའི་ཕྱིར་ཤིན་ཏུ་བརྟན་པས་བཟློག་མ་ནུས་སོ། དེའི་ཚེ་ན་གནོད་སྦྱིན་དེས་རྒྱལ་པོའི་བཙུན་མོ་དང་། སྲས་ཟོས་ནས་ཚིགས་སུ་བཅད་པ་འདི་སྐད་ཅེས་སྨྲས་སོ། བཙུན་མོ་དང་སྲས་ལབ་ན་ང་ཚོ་སྤུ་གུ་ལབ་ཀྱི་ཡོད་ར། རྒྱལ་པོ་གི་སྤུ་གུ་ལ། སྤུ་གུ་ར། ཟོས་ནས། ཟ་བ། ཟོས་པའི། དེ་ཟོས་ཚར་བ་འདྲ་བོ་རེད། ཟོས་ཟེར་ན་ང་ཚོ་ཁ་ལག་ཟོས་ཚར་ལབ་ཀྱི་རོ། ཁ་སྤུ་གུ་ཟོས། ཨ་ལེ་བུ་ཟོས་ལབ་དགོས་རེད། ཨ་ལེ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 ། སྐྱེ་དམན་དང་ཆུང་མ་དང་སྤུ་གུ་དེ་ཚོ་ཟ་ཡ་ཡིན་ལབ་དུས་ཨ་ནི་ད་རྒྱལ་པོ་དེ་གིས་ཆོས་ཀྱི་ཆེད་དུ་ཚང་མ་བློས་བཏང་བྱས་ཡོད་རེད། ཨ་ལེ། ཚིགས་སུ་བཅད་པ་འདི་སྐད་ཅེས་སྨྲས་སོ། འདུས་བྱས་ཐམས་ཅད་མི་རྟག་སྟེ། ཇི་ཙམ་སྐྱེ་བ་སྡུག་བསྔལ་ཅེས། ལྔ་ཕུང་མཚན་མ་མེད་པས་སྟོང་། བདག་དང་བདག་གི་བ་ཡང་མེད། ཡང་བསྐྱར། བདག་དང་བདག་གི། བ་ཡང་མེད། ཨོ་བེ། ཨ་ལེ། བདག་དང་བདག་གི་བ་ཡང་མེད། ཚིགས་སུ་བཅད་པ་དེ་སྨྲས་པ་དང་། རྒྱལ་པོ་དགའ་མགུ་རངས་ཏེ་བ་སྤུའི་ཉག་མ་ཙམ་གྱི་འགྱོད་པའི་སེམས་མ་སྐྱེས་སོ། དེ་ནས་ཡི་གེ་བྲིས་ནས་འཛམ་བུ་གླིང་ཀུན་ཏུ་བསྒྲགས་ཏེ་ཐམས་ཅད་སློབ་ཏུ་བཅུག་གོ། དེའི་བར་དུ་དེ་ལ་ང་ཚོ་ད་ལྟ་ཚིགས་སུ་བཅད་པ་ཅིག་འདུག་བ། ཚིགས་སུ་བཅད་པ་དེ་གཙོ་བོ་ག་རེ་སྟོན་གྱི་འདུག་འདུས་བྱས་ཐམས་ཅད་མི་རྟག་སྟེ། ཇི་ཙམ་སྐྱེ་བ་སྡུག་བསྔལ་གྱི། ལྔ་ཕུང་མཚན་མ་མེད་པས་སྟོང་། བདག་དང་བདག་གི་བ་ཡང་མེད་ལབ་ཡ་དེ་ལ་གོ། ཚིགས་སུ་བཅད་པ། ཨོ་འདི་གི། དེ་ལ་ཚིག་དང་པོ་འདི་གི་དེ་ལ་དོ་འདུས་བྱས་ཐམས་ཅད་རེད་དོ་བས། གང་དེ་འདུས་བྱས་རེད། འདུས་བྱས་རེད། འདུས་བྱས་ཐམས་ཅད་མི་རྟག་པ། འདུས་བྱས་ཐམས་ཅད་མི་འདུས་བྱས་རེད་དོ་བ། འདུས་བྱས་ཐམས་ཅད་མི་རྟག་སྟེ་ལབ་ཡོང་དུས། ཨ་ནི་འདུས་བྱས་ཚང་མ་དེ་ཨ་ནི་ཁོ་རྒྱུ་དང་རྐྱེན་ལ་ལྟོས་ནས་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་དེ་ཡ་གི་མི་རྟག་པ་དེ་རེད་ལབ་དོ་བ། ཇི་ཙམ་སྐྱེ་བ་སྡུག་བསྔལ་གྱི་ལབ་ཡོང་དུས་ཙ་ན། ད་དེ་ཚོ་ཅིག་ང་ཚོ་གི་ད་འདུ་བྱེད་ཀྱི་ཕུང་པོ་དེ་ཚོ་ག་ཚོད་ཡར་སྐྱེས་པ་ཡིན་པས་ན་སྡུག་བསྔལ་དང་ལྡན་པའི་སྒོ་ནས་སྐྱེས་བསྡད་ཀྱི་འདུག་ཟེར་བ། སྡུག་བསྔལ་དང་ལྡན་པ། སྡུག་བསྔལ་དང་སྐྱེས་པ། སྡུག་བསྔལ་དང་མཉམ་དུ་རེད་བ། ལྔ་ཕུང་མཚན་མ་མེད་པས་སྟོང་ལབ་དུས་ལྔ་ཕུང་ལབ་དུས་དེ་ན་ཕལ་ཆེར་ཕུང་པོ་ལྔ་དེ་ཡིན་གྱི་རེད་བ། ཕུང་པོ་ལྔ་པོ་དེ་ཨ་ནི་མཚན་མ་མེད་པས་སྟོང་ལབ་དུས། སྤྱིར་བཏང་ཁོ་རང་ངོ་བོ་འདྲ་བོ་དེ་ག་རེ་རེད་ལབ་དུས་ཨ་ནི་རང་བཞིན་གྱིས་མེད་པ་དང་། ཨ་ནི་དེ་འདྲའི་ཅིག་རེད། ཨ་ནི་བདག་དང་བདག་གི་བ་ཡང་མེད་ལབ་ཡོང་དུས། ཨ་ནི་གང་ལྟར་བདག་ཏུ་གྲུབ་པ་མ་རེད་ལབ་དགོས་ཟེར་བ། ངོ་བོ་དེ་བདག་དང་། ལགས་སོ། ད་འདི་ཕུང་པོ་ལྔ་དེ་འདི་ར། གཟུགས་སྒྲ་དྲི་རོ་རེག་བྱ། རེད་རེད་རེད། གཟུགས། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། ཨ་ལེ་ཕུང་པོ་ལྔ་ལབ་ན་དེ་རེད་གཟུགས་སྒྲ་དྲི་རོ་རེག་བྱ་མ་རེད་ད། དེ་རེད་མི་འདུག་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ། ཕུང་པོ་ལྔ་དེ་ཡིན་ས་རེད། ཨ་ལེ་ད་ལྟ་དེ་གཟུགས་སྒྲ་དྲི་རོ་རེག་བྱ་འདི་ག་རེ་རེད། དེ་འདོད་ཡོན་ལྔ་རེད་བ། འདོད་ཡོན་ལྔ་རེད་བ། འདོད་ཡོན་ལྔ། གཟུགས་སྒྲ་དྲི་རོ་རེག་བྱ། འདོད་པའི་ཡོན་ཏན་ལྔ། འདོད་པ་དེ་ཚོ་མང་ཆེ་ཤོས་ལ་ཁོ་ཡོན་ཏན་འདྲ་ཅིག་དང་ཅིག་འདོད་ཆགས་འདྲ་སྐྱེས་བསྡད་ས་གཞི་གཙོ་བོ་འདྲ་བོ་དེ། ཨ་ནི་གཟུགས་མཛེས་པོ་དང་སྒྲ་སྙན་པོ་དང་དྲི་ཞིམ་པོ་དང་རོ་ད་ཞིམ་པོ་དང་རེད་བ། ཨ་ནི་རེག་བྱ་འཇམ་པོ་དང་དེ་ཚོ་ལ་ད་ང་ཚོ་འདོད་པའི་ཡོན་ཏན་ག་རེ་བྱས་ནས་ལབ་རེད་ལབ་དུས། ཨ་ནི་འདོད་པ་དེ་ཚོ་ཅིག་འདོད་ཆགས་སྐྱེ་ས་དང་ཡིད་དབང་འཕྲོག་ས་འདྲ་གཙོ་བོ་དེ་དེ་ཚོ་ཡོན་ཏན་དེ་ལབ་ཡོད་ས་རེད་བ། ཨོ། ལགས་སོ། ལགས་སོ། ཨ་ནི། དེ་ནི་ཡི་གེ་བྲིས་ནས་འཛམ་བུ་གླིང་ཀུན་ཏུ་བསྒྲགས་ཏེ་ཐམས་ཅད་སློབ་ཏུ་བཅུག་གོ། ཨོ་ཀེ། དེ་ནས། ཡ། དེ་ཀློག་དང་། དེ་ནས་ལ་ཀློག་དེ་ནས་ཀློག་དང་། དེ་ནས། དེ་ནས་ལ་ཀློག་གི་དངོས་གནས་བྱས་ན་དེ་རྒན། ཨ་ལས། དེ་ནས་ལ་མཚམས་གཅིག་འགྲོ་གི་འདུག་དེ་ནས་ཀློག་ཨོ། དེ་ནས། ཨོ། ཨ་ལས། ཁ་སང་རང་ང་གཅིག་དོ་སྣང་བྱུང་སྟེ། ཨ་ལས། དེ་ནས་ངལ་གསོའི་དཔོན། རེད། རེད་རེད་རེད། དེ་ནས་ངལ་གསོའི་དཔོན་བདག་ཉིད་ཀྱི་ལུས་སུ་སླར་གྱུར་ནས་ཤིན་ཏུ་ལེགས་སོ། ངོ་མཚར་རྨད་དོ། ཞེས་བསྟོད་ཅིང་བསྔགས་ཏེ། རྒྱལ་པོའི་བཙུན་མོ་དང་སྲས་ཀྱང་སྔོན་བཞིན་དུ་ཅང་མ་ནོངས་སོ། དེའི་དུས་ན་རྒྱལ་པོ་དེ་ནི་སངས་རྒྱས་ལགས་ཏེ། བཅོམ་ལྡན་འདས་སྔོན་ཡང་ཆོས་ཀྱི་སླད་དུ་དེ་ལྟ་བུའི་དཀའ་བ་མཛད་ན། ད་ཇི་སྲིད་དུ་སེམས་ཅན་མང་པོ་ཡོངས་སུ་བཏང་སྟེ་མྱ་ངན་ལས་འདའོ། ཞེས་གསུངས། བཅོམ་ལྡན་འདས། གཞན་ཡང་སྔོན་བསྐལ་པ་གྲངས་མ་མཆིས་པའི་ཕ་རོལ་ན་འཛམ་བུ་གླིང་འདིར་རྒྱལ་པོ་ཆེན་པོ་ག་ན་ཤ་ནི་ཝ་ལི་ཞེས་བགྱི་བ་ནི། འདི་མིང་ཡིན་ས་རེད། ཨ་རེད། ག་ན་ཤ་ནི་ཝ་ལི་ཞེས་བགྱི་བ་ནི་རྒྱལ་ཕྲན་མང་པོ་ལ་དབང་བསྒྱུར་ཏེ། གྲོང་ཁྱེར་ནི་84000་སྙེད་ལ། 84000་སྙེད་ལ་མངའ་མཛད། བཙུན་མོ་དང་ཕོ་བྲང་གི་སླས་ནི་སྟོང་ཕྲག་20་མངའ་སྟེ། བློན་པོ་ཆེན་པོ་ཡང་སྟོང་ཕྲག་10་སྙེད་དོ། རྒྱལ་པོ་དེ་ཤིན་ཏུ་སྙིང་རྗེ་དང་ལྡན་པས་མི་ལ་སོགས་པའི་སྐྱེ་བོ་མང་པོ་བདེ་སྐྱིད་ཅིང་འབྱོར་པ་དང་། བདེ་བ་དང་ལོ་ལེགས་པར་ལྡན་ཏེ། རྒྱལ་པོ་དེ་སྐྱེ་བོ་མང་པོའི་ཕ་མ་ལྟ་བུར་གྱུར་ཏོ། ཨ་ནི་དེའི་ཚེ་རྒྱལ་པོ་དེ་དེ་སྙམ་དུ་བསམ་མོ། བདག་ཀྱང་སྐྱེ་བོ་མང་པོའི་ཀུན་གྱི་གཙོ་བོར་གྱུར་ལ། སྐྱེ་བོ་མང་པོ་དེ་དག་ཀྱང་བདག་ལ་མོས་ཤིང་དགའ་བས་བདག་གིས་དམ་པའི་ཆོས་ཀྱི་ནོར་རིན་པོ་ཆེ་ཐམས་ཅད་ལ་ཕན་གདགས་སོ་སྙམ་དུ་བསམས་ནས། བློན་པོ་གཅིག་གིས་ཐམས་ཅད་དུ་བཀར་བཏགས་ཏེ། སུ་ལ་དམ་པའི་ཆོས་མཆིས་པ་བདག་ལ་སྟོན་པར་གྱུར་ན། ཅི་དང་ཅི་འདོད་པ་ཡིད་བཞིན་དུ་སྦྱིན་ནོ། ཞེས་གོ་བ་དང་། དེའི་ཚེ་ན་བྲམ་ཟེ་ལེའུ་ཏུ་ཅི་ཞེས་བགྱི་བ་ར། བྲམ་ཟེ་ལེའུ་ཏུ་ཅི་ཞེས་བགྱི་བ་ཞིག་ཕོ་བྲང་གི་སྒོར་མཆིས་ཏེ། བདག་གི་དམ་པའི་ཆོས་ཡོད་དེ་ཞེས་སྨྲས་པ་དང་། རྒྱལ་པོ་དེས་དེ་སྐད་ཅེས་སྨྲས་པ་ཐོས་ནས་ཕྱི་རོལ་དུ་བསུས་ཏེ། ཕྱག་བྱས་ནས་སྟན་བཏིང་བ་ལ་བཞག་གོ། ར། བཏིང་བ། སྟན་བཏིང་བ་ལ་ཡོད་དོ། དེ་རེད་ད་ར། བྲམ་ཟེ་དེ་སྟན་བཏིང་བ་ལ་འདུག་ནས་རྒྱལ་པོའི་འཁོར་དང་བཅས་ཏེ་ཐལ་མོ་སྦྱར་ནས་སྟོན་པ་ཆེན་པོ། གཏི་མུག་གིས་ལྡོངས་པར་གྱུར་པ་ལ་དམ་པའི་ཆོས་དབྱེ་ཞིང་བསྟན་པའི་དུས་ལ་བབ་བོ། ཞེས་བསྐུལ་བ་དང་། ཞེས་བསྐུལ་བ་དང་། རེད། ར། ང་ཚོ་བྲམ་ཟེ་དེས་རྒྱལ་པོ་ལ་དེ་སྐད་ཅེས་སྨྲས་སོ། བདག་གི་ཤེས་པ་དེ་ཉིད་ཀྱིས་ནི་སློབ་པ་མ་ཡིན་པས་ཐོས་པར་འདོད་ན། དེ་ཙམ་གྱིས་ཆོག་པ་མ་ཡིན་ནོ། རྒྱལ་པོས་སྨྲས་པ། ཅི་དང་ཅི་འདོད་པ་སྨྲོས་ཤིག་དང་། ཐམས་ཅད་ཡིད་བཞིན་དུ་སྦྱིན་ནོ། ཞེས་སྨྲས་པ་དང་། བྲམ་ཟེ་དེས་རྒྱལ་པོ་ལ་དེ་སྐད་ཅེས་སྨྲས་སོ། རྒྱལ་པོ་ཆེན་པོ། ཁྱོད་ཀྱི་ལུས་ལ་མར་མེ་སྟོང་བཙུགས་ཏེ་མཆོད་པ་བྱེད་ནུས་ན་ཆོས་བསྟན་པར་བྱའོ། ཞེས་སྨྲས་པ་དང་། རྒྱལ་པོས་ལྷག་པར་དགའ་མགུ་རངས་ནས་དེའི་ཚེ་ཕོ་ཉ་ཞིག་པ་ན་གླང་ཉིན་གཅིག་ལ་ གླང་ཉིན་གཅིག་ལ་རྒྱང་གྲགས་ར་རྒྱང་གྲགས་ 8000་དུ་འགྲོ་བ་ཞིག་ལ་བསྐྱོན་ཏེ། འཛམ་བུ་གླིང་ཐམས་ཅད་དུ་འདི་སྐད་ཅེས་བསྒོའོ། རྒྱལ་པོ་ག་ན་ཤ་ནི་པ་ལི་ད་སྟེ་ཞག་བདུན་ན་ཆོས་ཀྱི་ཕྱིར་ལུས་ཀྱི་ཤ་ཕུག་ནས་མར་མེ་སྟོང་བཙུགས་སོ། ཞེས་རྒྱལ་ཕྲན་དང་མི་ཐམས་ཅད་ལ་བསྒོའོ། དེ་དག་གིས་དེ་སྐད་བསྒོ་བ་ཐོས་པ་དང་། སོ་སོ་ནས་མྱ་ངན་གྱིས་ཡིད་གདུངས་ཏེ་རྒྱལ་པོ་གང་ན་བར་ལྷགས་ནས་ཕྱག་བྱས་ཏེ་ཐམས་ཅད་ཀྱིས་འདི་སྐད་ཅེས་སྨྲས་སོ། འཇིག་རྟེན་འདི་ནི་ཇི་ཙམ་འཚོ་བའི་སྲོག་དང་བཅས་པ་ཐམས་ཅད་ཁྱོད་ལ་བརྟེན་པ་ནི། ལོང་བ་མིག་བུ་ལ་བརྟེན་པའམ། བུ་ཆུང་མ་ལ་བརྟེན་པ་དང་འདྲ་ན། རྒྱལ་པོ་མི་བཞུགས་པའི་སླད་ན་གང་ལ་འཚོ་བའི་སྐྱབས་སུ་མཆི་བར་བགྱི། གལ་ཏེ་སྐུ་ལ་མར་མེ་སྟོང་བཙུགས་ན་གདོན་མི་ཟ་བར་འཚོ་བ་དང་བྲལ་ན། ཅིའི་སླད་དུ་བྲམ་ཟེ་གཅིག་ཙམ་གྱི་སླད་དུ་འཇིག་རྟེན་འདིའི་སེམས་ཅན་ཡོངས་སུ་བཏང་བར་དགོངས། དེའི་ཚེ་ན་བཙུན་མོ་དང་སྲས་དང་། རྒྱལ་ཚབ་དང་། སླས་500་དང་། སླས་ལབ་ན་ག་ལ་ཡོད་ན། སླས་ལབ་ན་ག་ལ་ལ་སོང་། སླས་ལབ་ན་འདི་ལ་སླས་ལབ་ན་བློན་པོ་ཡིན་ས་མ་རེད། མ་རེད། སླས་ལབ་ན་འདི་ལ་གོ་རེད། རྒྱལ་པོའི་འཁོར་དང་བཅས་པ་ལ་ཡོད་ར། འཁོར་དང་བཅས་པ། སློབ་ཕྲུག་དང་བཅས་པ། འཁོར་ལབ་ན་ད་གཡོག་པོ་གཡོག་མོ་རྒྱལ་པོ་ད་རྒྱལ་ཕྲན་བཙུན་མོ་ལ་སོགས་པ་ཚང་མ་ལ་འཁོར་དང་བཅས་པ། ཚང་མ་ལ། སླས་ལབ་ན། འཁོར། སླས་500་ལ་སོགས་འཁོར་ཨ་ལས་སླས་500་དང་བློན་པོ་སྟོང་ཕྲག་12་ཀྱིས་ཐལ་མོ་སྦྱར་ཏེ་གསོལ་བ་བཏབ་ཀྱང་རྒྱལ་པོ་ཡི་དམ་ལ་བརྟེན་པས་མ་བཟློག་སྟེ། ནམ་མངོན་པར་རྫོགས་པ་སངས་རྒྱས་ནས་ཁྱེད་རྣམས་གདོན་མི་ཟ་བར་བསྒྲལ་ལོ། ཞེས་སྨྲས་པ་དང་། དེའི་ཚེ་ན་སྐྱེ་བོ་མང་པོས་རྒྱལ་པོ་དེ་ཡི་དམ་ལ་བརྟེན་པར་རྟོགས་ནས་རབ་ཏུ་མི་དགའ་སྟེ་ཆོ་ངེས་བཏབ་ནས་ས་ལ་འགྱེལ་ཏོ། རྒྱལ་པོ་དེའི་བསམ་པ་མ་གྱུར་ཏེ་བྲམ་ཟེ་ལ་འདི་སྐད་ཅེས་སྨྲས་སོ། ལྷ། ལུས་ལ་མར་མེ་སྟོང་གཟུགས་པའི་དུས་ལ་བབ་ཀྱིས། ཕུང་ཅིག་ཅེས་བསྒོ་བ་དང་། ཕུང་ཅིག་ཕུག་ཨ་ལ་གོ་ད། ཕུག་ཅིག་ཅེས་བསྒོ་བ་དང་ལབ་ན་ག་ལ་དགོས། ཕུག་ལབ་ན་ག་ལ་ག་རེད། ཕུག་ཐག་རིང་པོ། ཕུག་ཅིག་ཕུག་ཅིག་མར་མེ་སྟོང་གཟུགས་པའི་དུས་ལ་བབ་ཀྱིས་ཕུག་ཅིག་ཅེས་བསྒོ་བ་དང་ལ་དུས། མར་མེ་འདྲ་བོ་ཅིག་མཆོད་མེ་ཡོད་ར་མཆོད་མེ། ཡོག་ཅིག་ཕུག་ཅིག་ཡོག་ཅིག་འོ་འདི་འདྲའི་དེ་ཅིག་པར་ལ་ཡིན་ས་མ་རེད། ཕུག་ཅིག་ལབ་ན་ད་དཔེར་ན་འདི་འདྲ་པོ་རེད། མར་མེ། ཕུག་ཅིག་ལབ་ཀྱི་ཡོད། འདི་མ་ར། འདི་མ་རེད། ཕུག་ལབ་ན་ང་ཚོ་སྤྱིར་བཏང་འདི་ལབ་དགོས་རེད། མར་མེ་ཡིན་ན་མར་མོ་ཆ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 ་བཞག་གི་རེད་བ། ཕུག་ཅིག་ལབ་ན་ཡུག་ཅིག་ལབ་དགོས་རེད། ད་སྡེ་ཚན་འདྲ་མ་སོང་ན་དུས་ཚོད་ཏོག་ཡུད་ཙམ་ལབ་ན་ཕུག་ཅིག་ལབ་གི་རེད། དུས་ཚོད་ཡུད་ཙམ་ལ། ཡུད་ཙམ་དུས་ཚོད་ཐུང་ཐུང་ཞིག་ལ། དུས་ཚོད་ཡུད་ཙམ་ཅིག་ལ་ཕུག་ཅིག་ལབ་གི་རེད། ཨ་ལེ་ལེ་ལེ། ལགས་སོ། དེས་རྒྱལ་པོའི་ལུས་ཕུག་ནས། མེ། མར་གྱི་སྙིང་པོ་སྣུམ་གྱིས་བསྐུས་པ་དང་། འཁོར་མང་པོས་དེ་ལྟར་གྱུར་པ་མཐོང་ནས། རི་འགྱེལ་བ་བཞིན་དུ་ལུས་ས་ལ་བརྡབས་སོ། དེ་ནས་རྒྱལ་པོས་བྲམ་ཟེ་ལ་སྟོན་པ་ཆེན་པོ། དེ་ནས་རྒྱལ་པོ་བྲམ་ཟེ་ལ་སྟོན་པ་ཆེན་པོ། ཐུགས་བརྩེ་བར་དགོངས་ཏེ། སྔར་བདག་ལ་ཆོས་བསྟན་ནས། དེའི་འོག་ཏུ། དེའི་འོག་ཏུ་མེ། མེ་མར། ཚུགས་ཤིག་ར་ཚུགས་ཤིག་རེད་དོ། མེ་མར་ཚུགས་ཤིག་གལ་ཏེ་ཚེའི་དུས་བྱས་ན་ཆོས་ཐོབ་པར་མི་འགྱུར་རོ། ཞེས་སྨྲས་པ་དང་། བྲམ་ཟེས་ཚིགས་སུ་བཅད་པ་འདི་སྨྲས་སོ། རྟག་པ་ཐམས་ཅད་ཟད་པར་འགྱུར། མཐོ་བ་དེ་ཡང་མཐར་ལྟུང་ངོ་། མཐར་ལྟུང་ངོ་། མཐར་ལྟུང་ངོ་ལབ་ན། མཐར་ལྟུང་བ་ལབ་ན་ག་ལ་ག་ལ་ཟེར་བ། མཐོ་བ་དེ་ཡང་མཐར་ལྟུང་ངོ་ལབ་ཡིན་ན། ཨ་ནི་གོ་ས་མཐོན་པོ་ཡོད་དེ་གཉིས་ཡོད་རེད་བ། ཡ་གཅིག་མི་མཐོན་པོ་འདྲ་བོ་ཅིག་ཡོད་རེད་བ། དེ་ཚོ་ཡིན་ན་མར་ཏོག་ཙམ་ཅིག་དམའ་བོ་ལ་མར་ལྷུང་ཡ་ཅིག་ཡོད་རེད་བ། དེ་འདྲ་འདྲ་བོ་ཕལ་ཆེར་ཡིན་ས་རེད། ད་ཚིག་འདིའི་གོ་བ་ལ་ཡིན་ད། མཐའ་ལྷུང་བ་ལ་ནི་ད་རང་རེད། ད་དཔེར་ན་མི་གཅིག་ང་ཚོ་དཔེར་ན་བྲག་འདྲ་བོ་སྒང་ལ་འགྲོ་གི་ན་བྲག་མཐོ་པོ་ཡོད་ན་དེ་ནས་མར་ལྷུང་བ་དེ་མཐའ་ལྷུང་བ་ལབ་གི་རེད། ང་ཚོ་མཐའ་ནས་ལྷུང་བ་ད་རང་རེད་ད། མཐོ་བ་དེ་ཡང་མཐའ་ལྷུང་བ་ལབ་དུས་དང་པོ་དཔོན་པོ་དེ་དཔེར་ན་མཐོན་པོ་ཞེ་པོ་ཅིག་གནས་རིམ་མཐོན་པོ་ཞེ་པོ་ཅིག་ཡོད་ན་མཐའ་མ་ནི་ཁོ་རང་མཐའ་ལྷུང་ཡ་ཅིག་ཡོད་ར། མཐའ་ལྷུང་ཡ་ཅིག་གནས་རིམ་མེད་ཅོ་བྱ་ཡ་འོ་དེ་ལྟ་བུ། ལགས་སོ་ལགས་སོ། མཐར་ལྟུང་ངོ་། དུ་བ་ཡོད་ན་བྲལ་བར་འོང་། སྐྱེ་བ་ཡོད་ན་འཆི་བར་འགྱུར། ཚིགས་སུ་བཅད་པ་དེ། དེ་སྨྲས་ལ་ཟེར། མ་ཐག་ཏུ། ར། རྒྱལ་པོ་དེ་རབ་ཏུ་དགའ་མགུ་རངས་ཏེ་འགྱོད་པའི་སེམས་མེད་བཞིན་དུ་དེ་སྐད་ཅེས་དམ་བཅས་སོ། བདག་ཆོས་འཚོལ་བ་དེ་ཡང་སངས་རྒྱས་སུ་འགྲུབ་པའི་ཕྱིར་ཏེ། ཕྱིས་མངོན་པར་སངས་རྒྱས་པ་ན། ཡེ་ཤེས་ཀྱི་འོད་ཀྱིས་སེམས་ཅན་གཏི་མུག་གིས་ལྡོངས་པ་རྣམས་ཤིན་ཏུ་སྣང་བར་གྱུར་ཅིག། ཅེས་ཡི་དམ་བཅས་མ་ཐག་ཏུ། གནམ་ས་ཡང་རབ་ཏུ་གཡོས་པས། གནས་གཙང་མའི་རིས་ཀྱི་ལྷའི་ཕོ་བྲང་གི་བར་དུ་གཡོས་པས། ལྷ་དེ་དག་ནམ་མཁའ་ལས་བབས་ཏེ་ལུས་ཀྱི་མཆོད་པའི་གནས་སུ་ལྷགས་སོ། བྱང་ཆུབ་སེམས་དཔའ་དེའི་ལུས་དེ་ལྟར་ཞིག་པ་ལྷ་དེ་དག་གིས་མཐོང་ནས་སྟེང་གི་ནམ་མཁའ་ཡོངས་སུ་གང་བ་དེ་དག་འདུས་ཏེ། དེ་དག་འདུས་ཏེ་ར། འདུས་པའི་ཕྱིར་ཆར་བཞིན་དུ་བབས་ནས་ལྷ་རྫས་ཀྱི་མེ་ཏོག་ཀྱང་ཆར་བཞིན་དུ་བབས་ཏེ་མཆོད་པ་བྱས་སོ། དེའི་ཚེ་ན། བརྒྱ་བྱིན་ལྷའི་དབང་པོས་ཀྱང་རྒྱལ་པོས་གང་ན་བ་དེར། གང་ན་བ་དེར་ར། འོངས་ནས། རྒྱལ་པོས་གང་། གང་ན་བ་དེར་འོངས་ནས། རྒྱལ་པོ་གང་ན་བ་དེར་འོངས་ནས་རེད། གང་ན་བ་དེར་འོངས་ནས། ཨ་ལས། རྒྱལ་པོས་གང་ན་བ་དེར་འོངས་ནས། ན་དེར་འོངས་ནས་རྣམ་པ་སྣ་ཚོགས་ཀྱིས་བསྟོད་ཅིང་བསྔགས་ཏེ། དེ་སྐད་ཅེས་སྨྲས་སོ། རྒྱལ་པོ་ཆེ་ཆེན་པོ། དེ་ལྟར་ཤིན་ཏུ་སྡུག་བསྔལ་གྱིས་གདུངས་པ་དེ་ལ་སེམས་འགྱོད་པར་མ་གྱུར་ཏམ། རྒྱལ་པོས་སྨྲས་པ། འགྱོད་པ་མེད་དོ། བརྒྱ་བྱིན་གྱིས་སྨྲས་པ། རྒྱལ་པོ་ཆེན་པོ། དེ་ལྟར་ལུས་འདར་ཞིང་ཉམས་མི་བདེ་བཞིན་དུ་འགྱོད་པ་མེད་ཅེས་སྨྲས་པ་དེ་ཅིས་ཡིད་ཆེས་པར་འགྱུར། རྒྱལ་པོས་སྨྲས་པ། གལ་ཏེ་བདག་ཐོག་མ་ནས་ཐ་མའི་བར་དུ་འགྱོད་པའི་སེམས་མེད་པ་ཡིན་ན། ལུས་ཀྱི་རྨ་དེ་མངལ་ཁུ་བཞིན་དུ་སོས་པར་གྱུར་ཅིག་ཅེས་སྨྲས་མ་ཐག་ཏུ། ལུས་མངལ་ཁུ་བཞིན་དུ་རྨ་མེད་པར་གྱུར་ཏོ། དེའི་ཚེ་དེའི་དུས་ན་རྒྱལ་པོ་དེ་ནི་སངས་རྒྱས་ལགས་ཏེ། བཅོམ་ལྡན་འདས་དངོས་ཡང་སེམས་ཅན་གྱི་སླད་དུ་མི་བཟད་པའི་སྡུག་བསྔལ་དང་བསྡོས་ཏེ་ཆོས་ཉན་ན། དེ་ཅིའི་སླད་དུ་འགྲོ་བ་ཐམས་ཅད་ཆོས་ཀྱི་སྣང་བ་དང་བྲལ་བ་ཡོངས་སུ་བཏང་སྟེ་མྱ་ངན་ལས་འདའ་བར་དགོངས། གཞན་ཡང་བཅོམ་ལྡན་འདས་སྔོན་འདས་པའི་དུས་ན་འཛམ་བུ་གླིང་དེར་རྒྱལ་པོ་ཆེན་པོ། རྒྱལ་པོ་ཆེན་པོ་ཧ་ར། བྱིང་ལིང་ག་ལི་རེད། བྱིང་ལིང་ག་ལི། བྱིང་ལིང་ག་ལི། ཨ་ལས། བྱིང་ལིང་ག་ལི། འདི་ག་རེ་མིང་རེད། ཨོ་འདི་ད་ལྟ་རྒྱལ་པོ་ཅིག་གཞན་སྐྱེ་བར་གྱུར་པ་ན་ལབ་དགོས། བྱིང་ག་ལི། ཨ་ལས། བྱིང་ལིང་ག་ལི་ཞེས་བགྱི་བར་གྱུར་པ་ན་རྒྱལ་ཕྲན་རྣམས་ལ་དབང་བགྱིས་ཏེ། གྲོང་ཁྱེར་ནས་རྒྱལ་སྲིད། དེ་ཕར་དུ་རྒྱབ་ན་འགྲིག་འདུག་གི་ལ། དབང་བགྱིས། ལགས་སོ། ཨ་ནི་དེ་རྗེས་ལ་ཡང་རང་རྐྱ་དེ་ནས་འགྲོ་ན་ཡང་ཚེག་པ་གཅིག་འགྲོ་བྱ་གི་ར། ད་ལྟ་ཚེག་པ་གཅིག་འགྲོ་ཚར་ར། ལགས་སོ་ལགས་སོ། འོ་དེ་བཞིན་ད་དེ་ནང་དྲི་བ་འདོད་ཡ་གི་ན་ར་ཚིག་ཡིན་ལོ་ཚེག་པ་ལ་སྐད་ཆ་དྲི་ཡ་ཡོད་རོ། ད་དེ་སྒང་ལ་དྲི་བ་གཅིག་འདུག་ད་དེ་ཤོག་ངོས་དང་པོ་དེ་ནང་འགྲོ་སོང་བསམ་སོང་། དེ་ལ། རྟགས་རྒྱབ་པ་གི་ལ། དེ་ལ་དེ་ལ་དེ་ལ་འོ་ད་ལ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 ། དེ་ནང་ལ་འདི་འདུག་ཨ། ཕྱིས་མངོན་པར་སངས་རྒྱས་པ་ན་ཡེ་ཤེས་ཀྱི་འོད་ཀྱིས་སེམས་ཅན་གཏི་མུག་གིས་ལྡོངས་པ་རྣམས་ཤིན་ཏུ་སྣང་བར་བྱེད་བཅུག་ཅིང་། ཡི་དམ་བཅས་མ་ཐག་ཏུ་གནམ་ས་ཡང་རབ་ཏུ་གཡོས་པས། གནས་གཙང་མའི་རིས་ཀྱི་ལྷ་ཡི་ཕོ་བྲང་གི་བར་དུ་གཡོས་པས་ལབ་དུས་གཡོས་ལབ་ན་ག་རེ་རེད། གཡོས་པས། གཡོས་པས་ལབ་ན། འདི་འདྲ་ཞིག་ལས། ལས་ཀ་འདི་ཚོ་གཡོ་གི་འདུག་དེ་རེད་པས། མ་རེད། རེད། ཐོག་མ་དང་ན་ཁྱོད་ཀྱི་ཡི་དམ་ཐ་མ་དག་དང་ནི། གནམ་ས་ཡང་རབ་ཏུ་གཡོ་བ་ཟེར་ན་འགུལ་བ་ལབ་དགོས་རེད། འགུལ་བ། འགུལ་བ་ལབ་ན། འགུལ་སྐྱོད་རྒྱབ་པ་ལ་གཡོ་བ་ལབ་དགོས་རེད། ཨ་ལེ་ལེ་ལེ། རླུང་གི་གཡོ་བ། ས་ཡི་གཡོ་བ། གཡོ་འགུལ་ཐེབས་པ་ལབ་ས་འགུལ་རྒྱབ་པ་ནང་བཞིན་རེད་བ། ས་ཡོམ་བྱེད་ཀྱི་འདུག་བ། ས་ཡོམ་རྒྱབ་དུས་ན་ལ་ནི་ཁོ་ས་ཆ་དེ་ནས་གཡོ་བ་མ་ཚད་གཡོ་ལྷ་ཡི་གི་གནས་གཙང་མའི་གི་ལྷ་ཡི་ཕོ་བྲང་གི་བར་དུ་དཔེ་དེ་ཁོ་རང་འདི་འདྲའི་བྱས་ནས་གནམ་ས་གང་ག་འདི་འདྲའི་བྱས་ནས་གཡོ་སོང་ཟེར་གི་རེད་བ། ལའོ་ལའོ། ཁྱོད་ནི་མདའ་དཀྲོག་མདའ་ནི་ ལྷ་དེ་དང་ནམ་མཁའ་ལས་བབས་ཏེ་ཟེར་ཡང་། ཁྱོད་ནི་མདའ་དཀྲོག་མདའ་ནི་ཕུ་དཀྲོག་གངས་ནི་ས་དཀྲོག་ས་ནི་གནམ་དཀྲོག་ད་གང་ལྟར་དཀྲུག་དཀྲུག་དང་འགུལ་བ་གཡོ་བ། གཡོ་བ། ཨ་ལས། དཔེར་ན་ཨེ་འདྲས་ང་ཚོ་ཐག་པ་དང་དེ་འདྲས་ང་ལ་ཨེ་འདྲས་ཟམ་པ་འགྲོ་བྱས་ན་གཅིག་རང་ལྡིང་མི་འདུག་ཨེ་འདྲས་གཡོ་གི་འདུག་ཨེ་འདྲས། འོ་དེ་འདྲས་འོ་དེ་འདྲས་འོ་དེ་འདྲས་འོ་དེ་འདྲས། དཔེར་ན་རྒྱ་མཚོའི་གི་རླབས་ལྟར་ཟེར་འདུག་རྒྱ་མཚོའི་གི་རླབས་རིས་གཡོ་གི་འདུག་ག་དུས་ཡིན་ན་འདི་འདྲས་ཆགས། ཨ་ལས་ལས། ལས། འོ་དེ་ག་རེ་བྱས་ནས་གཡོ་རེད་ལབ་ཡོང་དུས། ཡ་གི་ལ་ནི། ཕྱིས་མངོན་པར་རྫོགས་པར་སངས་རྒྱས་པ་ན་ལབ་རེད་བ། ཡེ་ཤེས་ཀྱི་འོད་ཀྱིས་ལབ་ཡོང་དུས་ན་ལ། ཨ་ནི་ཁོང་གིས་ད་རྣམ་མཁྱེན་ལབ་རེད་བ། ནམ་རྒྱུན་ང་ཚོ་རྣམ་མཁྱེན། ཨ་ནི་སངས་རྒྱས་པའི་ན་ཨ་ནི་རྣམ་མཁྱེན་ད་གང་ལྟར་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་བརྩེ་བ་སྙིང་རྗེ་དང་ད་དེ་འདྲའི་གི་འོད་ཀྱིས་སེམས་ཅན་གྱི་རྒྱུད་ཀྱི་ང་ཚོ་གཏི་མུག་ཡོད་རེད་བ། འདོད་ཆགས་ཞེ་སྡང་གཏི་མུག་ལའོ་ལའོ། དེ་ཚོ་གཏི་མུག་གི་མུག་གིས་ལྡོངས་པ་ན་ཤིན་ཏུ་སྣང་བ་བྱེད་བཅུག་ཟེར་ནས་ཡི་དམ་བཅས་མ་ཐག་ཏུ་ལབ་དུས་དེ་གི་སྨོན་ལམ་དུ་མ་སོང་ན་བཏབ་ནས་ཁས་ལེན་དུ་མ་སོང་ན་བྱས་པ་ཐག་ཏུ་རེད་བ། དེ་གི་ནུས་པ་དང་ཤུགས་དེ་གི་ཨ་ནི་རྦད་དེ་ཁོ་རང་གནམ་ས་ཁོ་རང་འདི་འདྲའི་བྱས་ནས་ད་གཡོ་གི་རེད་བ། ཨོ་དེ་ལ་གོ་ར། ཨོ་རེད་རེད། ཨོ་ཡ་ཡ་ཡ། ཨོ་ཡ། ཨ་ནི་བཀའ་དྲིན་ཆེ། དེ་དེ་སྐྱེས་དེ་ཡང་ད་ནི་སྐྱེས་མ་འགྲོ་གོ་ར་ང་ཚོ། ལགས་སོ་ལགས་སོ། ལགས་སོ།